དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་གཉིས་པ་དབུ་འཛུགས་ཀྱི་གསལ་བསྒྲགས་ཞུས་པ་ཡིན། དེ་རིང་སྤྱི་ཟླ་3པའི་ཕྱི་ཚེས་14ཉིན་བཞུགས་སྒར་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་དབུ་འཛུགས་དང་སྦྲགས། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ཁྲོད་དུ། བོད་ནང་གི་ཛ་དྲག་གནས་སྟངས་དང་། ད་ལྟའི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་བའི་ཁྲོད་རྒྱ་ནག་ལ་ཤུགས་རྐྱེན་ཇི་ཐེབས་སོགས་ཀྱི་ཐོག་ལ་འབྲེལ་ཡོད་ཚང་མས་དོ་སྣང་དང་གོ་སྐབས་དམ་འཛིན་ཐོག་ནས་རྒྱལ་སྤྱིའི་ཐོག་ལ་བོད་དོན་ཞུ་གཏུག་གཙོས་པའི་ལས་འགུལ་སྤེལ་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་གསུངས་སོང་། གསུམ་བཅུའི་དུས་དྲན་གཡས་གཡོན་གྱི་ནང་ལོགས་ལ་བོད་ནང་ལོགས་ལ་བཀག་སྡོམ་དང་ཛ་དྲག་གི་གནས་སྟངས་ཧ་ཅང་གི་ད་ཤུགས་ཆེན་པོ་རེད་ཤག་དེ་འདི་དེ་ཚོ་ཐོག་ང་ཚོ་གི་ཐུགས་དྲན་གསོ་ཐུབ་དགོས་ཡ་དང་། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་ཡིན་ན་ཡང་འགྱུར་བ་ཤུགས་ཆེན་པོ་འགྲོ་དགོས་པ་རེད། ད་ང་རང་ཚོ་གི་ཅིག་མཐོང་བསྡད་ཡ་དང་རིག་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ལ་ཡང་རང་བཞིན་གྱི་ཅིག་ཤུགས་མ་ཐུག་གི་ཅིག་འབྲེལ་བ་ཆགས་བསྡད་ཡ། དེ་འདྲའི་འགྱུར་བ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་རེད། ཡིན་ན་ད་རྒྱ་ནག་གི་ཆབ་སྲིད་ཀྱི་ད་ལྟའི་གི་དབང་འཛིན་པའི་གནས་སྟངས་དེ་ཚོ་ད་ཕྱི་ལོ་2022ནང་ལོགས་ལ་ད་འགྱུར་བ་འགྲོ་མཁན་རིགས་གཅིག་ཡོང་གི་ཡོད་རེད། འགྱུར་བ་མ་འགྲོ་མཁན་ད་མུ་མཐུད་ནས་ཅིག་གཙོ་འཛིན་རྣམ་པ་བསྡད་ཀྱི་རེད་ཟེར་ཡ་གི་གླེང་སློང་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་འོ་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཐུགས་སྣང་གནང་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་ནང་གི་གནས་སྟངས་དེ་འོ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཞུ་གཏུག་གནང་དགོས་ཡ། ཨ་ནི་བོད་མི་མི་སྒེར་སོ་སོའི་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་ཞུ་གཏུག་གི་ལས་འགུལ་ཡིན་ན་འདྲ། སོ་སོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ག་རེ་སྤེལ་དགོས་ཡ་ཡིན་ན་ཡང་ཁོ་སྐབས་དང་དུས་དང་འཚམ་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་ངོས་ནས་ཅིག་གོ་སྐབས་དེ་ཟིན་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཚོགས་གཙོའི་དབུ་འབྱེད་གསུང་བཤད་གྲུབ་མཚམས་སུ་ཉེ་ཆར་སྤྱི་ཟླ་2པའི་ཕྱི་ཚེས་22ཉིན་བོད་ཀྱི་རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ཁག་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་དང་། དེ་བཞིན་བོད་མི་དང་བོད་སྤྱིའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་སོགས་ཀྱི་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མྱོང་མཁན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་ཡེ་ཤུའི་བླ་ཆེན་སྐུ་ཞབས་དམ་པ་Archbishop Desmond Tutu མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་རྒྱ་གར་དབུས་གཞུང་གི་བློན་ཆེན་གནང་མྱོང་མཁན་སྐུ་ཞབས་དམ་པ་Virbhadra Singh མཆོག་གཞན་ཡང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་ཟུར་པ་སྐུ་ཞབས་དམ་པ་ཁྲི་འདུ་དཔོན་འཆི་མེད་རྣམ་རྒྱལ་མཆོག་དང་། སྤྱི་འཐུས་ཟུར་པ་སྐུ་ཞབས་དམ་པ་འབྲོག་སྨད་ཚེ་བརྟན་ནོར་བུ་མཆོག་བཅས་ཀྱི་མཛད་རྗེས་ལ་ཆེ་བསྟོད་དྲན་གསོ་དང་སྦྲགས། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་ཁག་གྲོས་ཚོགས་སུ་སྙན་སྒྲོན་ཞུས་ཡོད། སྐུ་ཞབས་དམ་པ་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱི་ཚེ་རབས་ཀུན་ཏུ་ཆོས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། དལ་རྟེན་རིམ་བརྒྱུད་ཀྱི་ཐོས་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་བཟའ་ཟླ་དང་བུ་ཕྲུག་གཉེན་ཉེ་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2022ཟླ་གསུམ་པའི་ཚེས་14ལ། ཚང་མ་མཉམ་དུ་ངག་བཅད་སྐར་མ་1རིང་ཞུ་ཡ་མྱ་ངན་གུས་འདུད་མཚོན་བྱེད། དེ་བཞིན་དེ་རིང་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ། ད་བར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་པའི་རྒྱལ་གཅེས་པ་ཡོངས་ཀྱི་སྙིང་སྟོབས་ལ་ཡི་རངས་དང་། ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་དགོན་པ་དང་སྐུ་བརྙན་གཏོར་བཤིག་སོགས་རིག་གནས་གསར་བརྗེའི་ལས་འགུལ་བསྐྱར་ལོག་བྱེད་བཞིན་པ་དེ་དག་མཚམས་འཇོག་དགོས་པ་དང་། པཎ་ཆེན་སྐུ་ཕྲེང་11པ་དབུས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་འབྲེལ་མོལ་གྱི་ཞི་འགྲིག་ཡོང་ཐབས་བྱེད་དགོས་པ་སོགས་དོན་ཚན་དྲུག་ཅན་གྱི་གྲོས་ཆོད་གྲོས་འཆར་ཞིག་ཕེབས་པ་དེའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད། གཅིག་ག་རེ་དགོས་འདུག་ཞུས་ན། ད་ལྟ་བླ་མ་བླ་སྤྲུལ་ཁག་གིས་ད་ངོས་འཛིན་བྱེད་སྟངས་ཀྱི་རྒྱ་མི་གི་སྲིད་བྱུས་སྦྱོར་བ་འདི་ལ་ང་ཚོ་ངོས་ལེན་ཞུ་གི་མེད། ངོ་རྒོལ་ཡོད་ལབ་སྦྱོར་བ་འདི་གཅིག་འཁོད་དགོས་འདུག་བསམ་གྱི་འདུག་ང་ཚོ་གྲོས་ཚོགས་མི་རེ་ངོ་རེ་ངོས་ལེན་ཡིན་པ་ཡིན་ན་ཡང་། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁོང་རྣམ་པ་ཚོས་ཀྱི་ཞལ་ཆེམས་དེ་རྒྱལ་སྤྱིའི་བདེ་འཇགས་ཐད་ལ་སྤུངས་ཐུབ་ཡ་དང་། ལྷག་པར་དུ་ཡ། རང་དབང་དང་དྲང་བདེན་ལ་དགའ་བའི་ཚོགས་འདུ་ཁག་ལ་ཡ། སྒོ་བསྡམས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་བརྩི་ཐུབ་ཀྱི་ཡོད། དེ་བྱེད་དུས་སྒང་ལ་ཡ། ཁོང་རྣམ་པ་ཚོ་ལ་ཡ། གདུང་སེམས་མཉམ་སྐྱེད་ཞུ་བའི་ཐོག་ནས་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་མཁན་གྱི་བོད་མི་ཡོངས་སུ་རྫོགས་པ་གིས་ཡ་ཁོང་རྣམ་པ་ཚོ་གི་ཞལ་ཆེམས་དེ་འགྲུབ་ཡ་ལ་ཡ། རྒྱལ་སྤྱི་གི་ཚོགས་འདུ་ཁག་ལ་ཡ་སྒོ་བསྡམས་རོགས་གནང་། ལས་འགུལ་སྤེལ་རོགས་གནང་ཟེར་དེ་ཐོག་མ་འབོད་སྐུལ་ཆགས་ཐུབ་ཀྱི་ཡོད། ཕྱོགས་ཡོངས་ནས་རེད་བ། གྲོས་ཚོགས་ཚར་བའི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ཟེར་སྦྱོར་བ། གྲོས་ཚོགས་སྐོར་དེ་ད་ང་རང་ཚོ་ལ་དམིགས་བསལ་གྱི་དབང་ཚད་ཞིག་ཡོད་དེ་འདི་ལ་སྐད་ཆ་བཤད་ཀྱི་ཡོད་རེད། གྲོས་ཚོགས་ཚར་བའི་རྗེས་ལ་སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་དང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ལས་འགུལ་ག་རེ་སྤེལ་གྱི་ཡིན་པས། ས་གནས་ས་གནས་ལ་ལས་ཀ་ག་རེ་ཞིག་གདུང་སེམས་མཉམ་སྐྱེད་ག་རེ་བྱེད་ཐུབ་ཡ་ཡོད་རེད་ཟེར་དེ་དྲི་བ་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་དེ་ལ་ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། ང་རང་ཚོ་གི་གལ་ཆེ་ཤོས་དེ་ཆོས་དང་རིག་གཞུང་དང་སྐད་དང་ཡི་གེ་དེ་ཚོ་དང་ཡོད་ལ་མགོ་སོ་སོ་ནས་བཙུགས་ནས་སོ་སོའི་སྤུ་གུ་བུ་ཕྲུག་དང་བཅས་པ་ཐམས་ཅད་ལ་བོད་ཀྱི་སྐད་ཡིག་ཚད་དང་ལྡན་པ་ཞིག་བསླབ་ཐུབ་ཡ་དེ་ཁོང་རྣམ་པ་ལ་གདུང་སེམས་མཉམ་སྐྱེད་དང་པོ་གཅིག་དེ་ཆགས་ཀྱི་རེད་བསམ་གྱི་འདུག་འགྲོ་བ་མིའི་ཐོབ་ཐང་འགན་འཛིན་མི་ཤེལ་ག་ལོ་རེད། ཏུར་ཀི་སི་ཐན་ལ་ཕེབས་ཀྱི་འདུག་བོད་ནང་ལ་ཕེབས་དགོས་འདུག་ཟེར་ཡ་གི་འོང་འདི་སྣོན་དགོས་ཀྱི་འདུག་ཟེར་མཁན་གསུང་མཁན་བྱུང་སོང་། ཨ་ནི་དེ་ག་ནང་བཞིན་གྱི་འོང་བཀའ་སྤྱི་གཉིས་སྣེ་ཁྲིད་ཀྱི་ཐོག་ནས་ལས་འགུལ་གཞི་རྒྱ་ཆེ་ཅིག་སྤེལ་དགོས་ཡ་གི་གྲོས་ཆོད་ནང་བཞག་དགོས་རེད་ཟེར་གསུང་མཁན་བྱུང་སོང་། ད་འདི་ནི་ཚིག་ཁ་ཐུག་ལེན་གྱི་མེད། གལ་ཏེ་སྲིད་པ་བཀུར་འོས་སྤྱི་འཐུས་རྣམ་པ་གིས་དེ་དགོས་ཡ་གཟིགས་ཀྱི་འདུག་ན་བཟོ་བཅོས་གྲོས་ཆོད་གྲོས་འཆར་གནང་རོགས་གྱིས་ཟེར་ཞུ་བ་ཡིན། དེ་རིང་དགོངས་དག་གནང་རོགས་གྱིས། ད་སང་ཉིན་ང་ཚོ་འདི་འཁུར་ཐུབ་པ་བྱེད་ཀྱི་ཡིན། མ་ཟད་སྐབས་དེར་སྤྱི་འཐུས་ཁག་ཅིག་ནས་ཉེ་ལམ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་པའི་གནད་དོན་ལས་འཕྲོས་ཏེ་རང་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ་དང་། བོད་མིའི་ངོས་ནས་རྒྱལ་སྤྱིའི་ཐོག་ལ་འཇམ་པོའི་ནུས་པ་ཆེ་རུ་གཏོང་གལ། དེ་བཞིན་ཁག་ཅིག་ནས་ཕྱི་ལོ་2008ཀྱི་ལོ་ལ་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་ཁྲོད་རྒྱ་ནག་གི་སྐུ་ཚབ་ལ་སྤྲད་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་དུས་ཚོད་ངེས་ཅན་གྱི་ནང་ལ་ཕྱིར་འཐེན་ངེས་པར་དུ་བྱེད་དགོས་པ་ཡང་གསུང་མཁན་བྱུང་ཡོད། ག་དུས་ནས་ཞུ་གི་ཡོད། ད་དེ་རེད་དེ་བྱུང་མེད་ན་མ་གནང་རོགས་གནང་། རྣམ་པ་ཚོ་གི་ཆོད་སེམས་དེ་གནད་དོན་གཞན་དག་ཐོག་ལ་ཡ་བེད་སྤྱད་ཡ་ཅིག་གནང་པ་བྱུང་ན་ཡག་པོ་ཡོང་གི་འདུག་དེ་ངས་འབོད་སྐུལ་ཞུ་གི་ཡོད། དེ་རིང་ཡང་བསྐྱར་དུ་ཅིག་ཞུ་འདོད་བྱུང་། དེ་ཡང་ཁོང་ཚོས་ཀྱི་ལྷག་བསམ་དང་སེམས་ཤུགས་ལ་རྗེས་སུ་ཡི་རང་མ་བྱས་པ་སྐད་ཆ་མ་རེད། ཧ་ལས་ཡ་ཧ་ལས་ཡ་རེད། དེ་ཚོ་ལོ་རྒྱུས་ནང་གི་མི་ཆགས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་གི་འཁོར་ཕྱོགས་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། འཛམ་བུ་གླིང་གི་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཞིག་གི་ཆབ་སྲིད་ཀྱི་གནས་སྟངས་གང་ཐད་ནས་བལྟས་ན་ཡང་། ང་རང་ཚོ་གི་བསམ་བློ་བཏང་སྟངས་དང་འཆར་གཞི་དང་སྲིད་ཇུས་དང་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་བསྐྱར་ཞིབ་ཆེན་པོ་ཞིག་བྱེད་དགོས་དུས་ཚོད་སླེབས་བསྡད་ཡོད་རེད་མ་གཏོགས་པའི་གི་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་འོག་ལ། དེ་ནི་མི་རིགས་ས་གནས་རང་སྐྱོང་གི་དགོས་འདུན་གྱི་བཏོན་པ་ཙམ་ཞིག་གིས་འཛམ་བུ་གླིང་ང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་དང་མི་ཐུབ་ཀྱི་གནས་སྟངས་དེ་ཧ་ཅང་གི་དཀའ་ལས་ཁག་པོ་ཞིག་རེད་བསྡད་ཡོད་རེད། བྱས་ཙང་དེ་ནི་ཡིན་དུས་ངས་ཁ་གསལ་བོ་དང་ངོ་སོ་མཐོ་པོ་གི་ཐོག་ནས་2008ལོ་ལ་སྤྲད་བཞག་པའི་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་ཟེར་ཡ་དེ་དུས་ཚོད་ངེས་ཅན་གྱི་ནང་ནས་ཕྱིར་འཐེན་ངེས་པར་བྱེད་དགོས་ཀྱི་འདུག་ཟེར་དེ་ངས་ཚིག་ཐག་ཆོད་པོ་ཐོག་ནས་བཤད་ཡིན། གཞི་རྩའི་དེ་རིང་ནས་དབུ་འཛུགས་ཀྱིས་ཕྱི་ཚེས་18བར་འཚོགས་རྒྱུའི་གྲོས་ཚོགས་འདི་ནི་སྤྱི་ལོ་2020ཐམ་པའི་སྤྱི་ཟླ་4པའི་ཚེས་1ནས་སྤྱི་ལོ་2021ལོའི་སྤྱི་ཟླ་3པའི་ཕྱི་ཚེས་31བར་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་བགྲོ་གླེང་གནང་རྒྱུའི་ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་པ་དང་། དེའི་རྗེས་སུ་ཟླ་བ་འདིའི་ཕྱི་ཚེས་21ནས་31བར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་འཚོགས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022དང་2023ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་ཡིན་པ་རེད། དེ་རིང་གྲོས་ཚོགས་ཀྱི་བར་གསེང་སྐབས་སུ་བོད་མི་མང་སྤྱི་འཐུས་ཁག་ཅིག་ལ་ཐེངས་འདིའི་གྲོས་ཚོགས་ཐོག་དམིགས་བསལ་ཆ་ཤས་བླང་འཆར་ཇི་ཡོད་སོགས་དང་འབྲེལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཅིག་ག་རེ་རེད་ཟེར་ན། ད་ལྟ་ཕྱི་རྒྱལ་ཁག་གི་སྤྱི་འཐུས་ཀྱི་གྲངས་འབོར་དེ་ཡར་སྤར་ཐུབ་ཡ་ཅིག་ད་ལྟ་ཅིག་འཆར་གཞི་འདྲ་པོ་ཅིག་ཡོད་རེད། ད་འདི་ག་རེ་ཟེར་ན། འདི་ང་ཚོ་སྤྱི་འཐུས་ཕྱི་རྒྱལ་སྤྱི་འཐུས་རྣམ་པ་ལྔ་གི་བསམ་ཚུལ་སྐད་མ་རེད། དེ་མི་མང་རང་གི་ཁོང་ཚོ་གི་རེ་བ་ཆེན་པོ་བྱེད་ཀྱི་འདུག་ག་སྤྱི་འཐུས་ཕྱེད་ཀ་ཕྱེད་ཀ་མ་བྱུང་བ་ཡིན་ན་ཡང་སྤྱི་འཐུས་ཁ་ཤས་ཤིག་ཡར་སྤར་ཐུབ་ཡ་ཤུགས་རྒྱག་དགོས་ཀྱི་འདུག་ཟེར་གྱི། ཕ་གིར་ད་ཕྱི་རྒྱལ་བསྡད་པའི་མི་མང་ཚོ་གིས་གསུང་གི་ཡོད་དུས། ད་འདི་ལ་ང་ཚོ་ཡང་དེ་ནས་འདི་ག་རེ་བྱེད་དགོས་ཀྱི་འདུག་གྲོས་ཆོད་བཞག་དགོས་ཀྱི་འདུག་པས། ཨོ་ཡ་ངས་ཙང་ཞུས་ཀྱི་འདུག་ཟེར་གྱི་གྲོས་བསྡུར་གནང་ཡ་གི་རེ་བ་ཅིག་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་རང་གིས་ད་གྲོས་ཆོད་གྲོས་འཆར་ཁག་ལ་ཡ་དུ་རྒྱབ་སྐྱོར་བྱས་དང་། ཨ་ནི་ལས་བསྡོམས་ལ་ཡ་ཅིག་ཡང་སྣང་བ་རྣམ་རྟོག་དང་ཡང་དོགས་པ་དེ་འདྲ་ཡོད་ན་སོ་སོའི་ངོས་ནས་ཡང་ཅིག་དྲི་བ་དྲིས་ཡ་ལ་སོགས་པ་དེ་འདྲས་ཀྱི་གླེང་མོལ་བྱེད་ཀྱི་ད་མཉམ་ཞུགས་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་འདྲས་ཅིག་ཡོད། ཆོས་སྐྱིད་ལགས། ཁ་སང་ད་ལྟ་ས་གནས་ལ་ཕེབས་སོང་། དེ་དང་འབྲེལ་བའི་ཐོག་ནས་ད་རེས་གྲོས་ཚོགས་ནང་ཆ་ཤས་བླང་ཡ་འཆར་གཞི་ར་ཡོད་ན། ལགས། ང་ད་ལྟ་སྤྱི་བཏང་ལས་བསྡོམས་ནང་ལོགས་ལ་ང་ཚོ་ཆ་ཚང་ཞིག་ཕུལ་ཚར་བ་རེད། ཕུལ་གྲུབ་པ་རེད། ཡིན་ནའི་འདི་ནང་ལ་ད་གནད་དོན་ཁ་ཤས་ང་རང་གི་གཞོན་སྐྱེས་དང་འབྲེལ་ཡོད་སྤྱི་བཏང་སྤྱི་ཚོགས་ཡར་རྒྱས་ཀྱི་ཐད་ནས་ཡང་ང་ཚོས་ཀྱི་ནུས་པ་སྤུངས་དགོས་ཡ་དེ་འདྲས་ཀྱི་ང་རང་དོགས་འདྲི་ཁ་ཤས་ཞུས། གཅིག་བྱས་ན་དེ་འདྲས་ཀྱི་ཐད་ལ་ཡང་གནས་ཚུལ་བྱུང་བ་ཡིན་ན་ང་རང་གིས་འབོད་སྒྲ་ཞུ་རྒྱུ་ཡིན་བསམ་པའི་བསམ་བློ་ཞིག་ཡོད། དཔེར་ན་ད་ལྟ་གནད་འགག་གཅིག་ག་རེ་ཆགས་ཡོད་ན། ང་ཚོ་སྤྱི་ཚོགས་ཡར་རྒྱས་ཀྱི་ཐད་ལ་ཡིན་ན་ད་ཅིག་གཞོན་སྐྱེས་ཟེར་དུས་ཙམ་པ་སྐད་དང་རིག་གཞུང་ཚོ་ང་ཚོས་ཀྱི་བདག་འཛིན་བྱེད་དགོས་རེད། ཨ་ནི་ཅིག་སྲུང་སྐྱོབ་བྱེད་དགོས་ལབ་དུས་སྲུང་སྐྱོབ་བྱེད་ཀྱི་ཡང་གནས་ཚུལ་འདི་མཚམས་མཚམས་ཡང་ཅིག་དགག་པ་ཆགས་བྱས་ཡང་གཞོན་སྐྱེས་མང་པོ་ཅིག་ཐག་རིང་དུ་འགྲོ་བས། བྱས་ཙང་ཁོ་རང་ཚོ་ང་ཚོ་ག་འདྲས་ང་ཚོའི་གི་ལས་འགུལ་ནང་ལོགས་ཚུར་ག་འདྲས་བསྡུ་ཐུབ་ཀྱི་རེད་པས། ནུས་པ་མཉམ་སྤུངས་བྱེད་པ་ལ་ང་ཚོའི་གི་བསམ་བློ་གུ་ཡངས་དང་གུ་ཡངས་ག་འདྲས་ཤིག་འཁྱེར་ཐུབ་ཀྱི་རེད་པས། དེ་འདྲའི་ཐད་ལ་ཡང་ང་ཚོའི་གི་ཅིག་ཏན་ཏན་གླེང་མོལ་བྱས་ཡོད་བསམ་གྱི་འདུག་ར། ང་འདྲ་བོ་ཆ་བཞག་ཡིན་ན་ད་ལན་ང་ཚོ་འཚམས་གཟིགས་ལ་བཅར་ཐུབ་མ་སོང་། རྒྱུ་མཚན་ག་རེ་ཡིན་ལབ་ན། ད་ལྟ་ང་སྤྱི་བཏང་སྤྱི་ཟླ་ གཉིས་པ་གི་མགོ་མཇུག་བསྡུ་བ་ལ་འཆར་གཞི་བསྒྲིགས་ཡིན། ང་དང་ཕྱག་སྦྲེལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་རེད། ཨ་ནི་ང་གཉིས་འདུག་འཆར་གཞི་ཆ་ཚང་ཅིག་བསྒྲིགས་ཚར་དུས་སྐབས་སུ་ཡང་དེ་ད་ལྟ་ཨོ་མི་ཁི་རོན་ཝེ་རི་ཡན་ཊི་འདི་སླེབས་ནས་ཨ་ནི་ཡང་ཅིག་དམ་དྲག་ཆེར་འགྲོ་ཨ་ནི་དེ་བསམ་སེལ་བྱ་ཐུབ་མ་སོང་། ད་སྤྱི་བཏང་ད་ལན་འདི་ད་ལྟ་ཉི་མ་ལྔའི་རིང་ལོ་འཁོར་ལས་བསྡོམས་ཀྱི་ཐོག་ད་ལྟ་གྲོས་ཚོགས་ཚོགས་སྡོད་ཀྱི་ཡོད་དུས་སྤྱི་ཡོངས་ཀྱི་ང་རང་ཚོ་ཡང་དྲ་རྒྱ་བརྒྱུད་ལམ་ཁག་རེད། དེ་ག་ནང་བཞིན་གྱི་ཁ་པར་གྱི་བརྒྱུད་ནས་ང་ཚོ་སྤྱི་བཏང་མི་མང་གི་དཀའ་ངལ་དང་དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་དོ་སྣང་བྱེད་བཞིན་དུས་སྐབས་སུ་དཀའ་ངལ་ཁ་ཤས་ཁ་ཤས་འདི་འདྲ་འདུག་འདི་ཚོ་ངས་ཡ་གྲོས་ཚོགས་ནང་ལ་ཡ་སྙན་སེང་ཞུ་དགོས་ས་ཞུས། ལྷན་ཁང་བཅར་དགོས་ས་བཅར་ཡས་ཀྱི་བསམ་བློ་རབ་ཅིག་ཡོད།